ལོ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་གཟའ་སྤེན་པ་གི་ཞོགས་ཀའི་ཆུ་ཚོད་10་དང་སྐར་མ་51་རེད་ཤག་ར། ད་ང་ཞོགས་ཀས་ནས་ཕྱིན་བི་ཛི་ཆགས་སོང་ར། ད་ལྟ་བར་དུ་ད་ལྟ་གཞི་ནས་ཐེབས་ཆག་ཅིག་ནང་གཙང་མ་བཟོས་ཚར་སོང་ར། ད་ནི་ཞོགས་ཀས་ནས་ལངས་ཡས་ཕྱི་པོ་ལངས་ར། ཨ་ནི་ཡོན་ཆབ་དེ་ཚོ་ཕུལ། ནམ་རྒྱུན་ནང་བཞིན་རེད། ཡོན་ཆབ་དེ་ཚོ་ཕུལ། མཆོད་མེ་སྤར། ཨ་ནི་ཇ་བཟོས། ཇ་བཏུང་། ཞོགས་ཇ་ཅིག་ཟ། ཨ་ནི་འདི་བྱས་ནས་རྒྱ་གར་ལ་སྤུན་ཀྱག་ཚོ་སྐད་ཆ་བཤད་བསྡད་པ་དེ་དེ་ལྷག་སོང་། འདི་རྗེས་ནས་ང་ཨ་ནི་ནང་པུ་ར་ལྕགས་ཐག་དང་ཉི་ཤུབས་ཚང་མ་བརྗེ། བེད་རུམ་ག་ཅིག་ཚང་མ་བརྗེ་པོ་བརྒྱབ། གསང་སྤྱོད་ཁྲུས་ཁང་བཀྲུས། ཝེ་ཀིའུམ་བཏང་། ཚང་མ་ཚར་སོང་ར། ད་གཙང་མ་གཙང་རྐྱང་ཚར་སོང་། ད་ང་ཁ་ལག་བཟོ་ཡས་གཅིག་པོ་ལྷག་ཡོད་ར། ཨ་ནི་ངས་འདི་སྟོན་དགོས། དེ་ད་ངེད་ཀྱི་ཡོན་ཆབ་དེ་རིང་ངེད་ཀྱི་ཡོན་ཆབ་ནང་ལ་འདི་བླུགས་ཡིན་པ། ག་ས་ཀེ་སར་ལབ་ཡོད་དོ། འོ་མདང་དགོང་ངས་ཇེག་སན་ལ་ནས་ཉོས་ཡིན་པ། ཨ་ནི་ཡོན་ཆབ་གསར་པ་གཏིང་ཚང་མ་བཀྲུས་བྱས། ཨ་ནི་ཀེ་སར་ཆུ་ནང་ལ་ངེད་ཀྱི་ཀེ་སར་བླུགས་ཡིན་པ། དེ་སེའུ་འཐུང་དོ། དེ་ཆུ་ནང་ལ་ཚང་མ་ཀེ་སར་བླུགས་ཡིན། དེ་གང་ལ་བ་ནས་ཀེ་སར་བྱས། ཚང་མ་ཀེ་སར་བླུགས་ཡིན་ར། ཨ་ནི་ཡོན་ཆབ་དེ་ཚོ་ཚང་མ་ཕུལ། མཆོད་མེ་སྤར། ཚང་མ་ཚར་ཚར་སོང་། ཡོན་ཆབ་ཕུལ་ཚར་ཡིན། ཡོན་ཆབ་ཕུལ་ཚར་ཡིན། ཨ་ནི་ནང་པུ་ར་གཙང་མ་བཟོས་ཚར་ཡིན་ར། ནང་པུ་ར་གཙང་མ་བཟོས་ཚར་ཡིན། ཝེ་ཀིའུམ་བཏང་། གཙང་མ་བཟོས། ཚང་མ་ཚར་སོང་། ཨ་ནི་བཱཐ་རུམ་བ་ནི་གཙང་མ་བཀྲུས་ཚར་ཡིན་ར། དེ་བཱཐ་རུམ་ཚང་མ་བཀྲུས། གཙང་མ་བཟོས། དེ་མེཊ་དེ་ཚོ་ཚང་མ་དེ་བྱེད་རྒྱུ་ཡིན་པ། གཙང་མ་བཀྲུས་ཚར་ཡིན། གཙང་མ་གཙང་རྐྱང་བཟོས་ཚར་ཡིན། ཨ་ནི་བེད་རུམ་དེ་ཚོ་པུ་ར་གཙང་མ་བཟོས་ཡིན་པ། བེད་རུམ་དེ་ཚོ་ངེད་ཀྱིས་དེ་རིང་འདི་བྱས་ཡིན་པ། ག་རེ་ཟ། ལྕགས་ཐག་ཉི་ཤུབས་དང་པི་ལོ་ཀ་བར་དང་། ཨ་ནི་འདི་པི་ལོ་ཆུང་བ་འདི་ཀ་བར་ཚང་མ་བྱེད་རྒྱུ་ཡིན་པ། ཨ་ནི་འདི་ཚོ་ཚོས་བསྡུས་བཞག་པ་མ་རེད། འདི་ལྕགས་ཐག་དང་ཕོ་ཁོག་ཤུབས་དང་ཉི་ཤུབས་དང་ཚང་མ་བྱེད་རྒྱག་ཚར་ཡིན་པ། ཕྱི་ཐག་བརྒྱབ། གཙང་མ་བཟོས་པར་བྱས་ཚར་ཡིན། ཨ་ནི་ག་འདྲ་གཙང་མ་ཆགས་ཤག་ངས་ཡང་ལྕགས་ཐག་དེ་ཚོ་ཚང་མ་བུ་ལུ་བྱས་ན་ཕོ་ཁོག་ཤུབས་དང་ཚང་མ་མེ་ཅིང་སྟོན་གྱི་ཡོད། བུ་ལུ་བྱས་ནས་ལྕགས་ཐག་རེད། བུ་ལུ་རེད། ཨ་ནི་གཙང་མ་བཟོས་ཚར་ཡིན། ད་འདི་བེད་རུམ་བྱས་ར། ཨ་ནི་འདི་རུམ་འདི་དག་དེ་ངས་པུ་ར་ཝེ་ཀིའུམ་དང་ཕྱི་ཐག་རྒྱག་ཡིན་པ། གཙང་མ་བཟོས་ཡིན་པ། འདི་སྔས་མགོ་དེ་ཚོ་སེར་པོ་འདི་ངས་ཁ་སང་འདི་རྒྱབ་ལ་བཞག་ཡོད། འདི་བུ་སོ་པོ་དཔེ་འདུག་ཚུར་ལེན་ཅིང་འདི་ཉལ་ཁྲི་སྒང་ལ་བཞག་བཞག་ཡིན་པ། གང་འདི་སོ་ག་ཉལ་མཁན་ཡོད་མ་ར། ཨ་ནི་འདི་ལྕགས་ཐག་འདི་ཉི་ཤུབས་འདི་བྱེད་རྒྱག་པ་མེད། གཙང་མ་གཙང་རྐྱང་ཡིན། མི་ཉལ་མཁན་ཡོད་མ་ར། ཨ་ནི་གཙང་མ་གཙང་རྐྱང་བཟོས་ཚར་ཡིན། ད་འདི་ལོན་ཌྲི་བཀང་བཞག་ཡོད། ལོན་ཌྲི་བཏང་ཡ་གྲས་རེད། ཨ་ནི་ཚང་མ་གཙང་མ་བཟོས་ཚར་ཡིན། ད་ངས་འདི་ཨའི་པེཌ་ང་རང་ག་ཅིག་ལེབ་ཊོབ་དེ་ཅར་བྱེད་དགོས། འདི་ངའི་ག་ཅིག་འདི་ལེབ་ཊོབ་དེ་ངའི་ག་ཅིག་རེད། འདི་དོ། འདི་ངའི་ག་ཅིག་རེད། འདི་ངའི་ག་ཅིག་རེད། འདི་ངའི་བློ་བཟང་གིས་ང་ལ་བར་ཌེ་རྔན་པ་སྤྲད། འདི་ང་རང་ཉོས་ཡིན་པ། ད་འདི་ང་ཅར་ཅིག་བྱེད་དགོས། ཕ་གིའི་ལེབ་ཊོབ་དེ་བློ་བཟང་ག་ཅིག་ཕེབས་ཤག་ད། ཁོ་ག་ཅིག་དེ་པོ་རོ་དེ་རེད། ངའི་ག་ཅིག་དེ་བ་ནི་པོ་རོ་རེད། ཡིན་ན་ངའི་ག་ཅིག་པོ་རོ་འདྲ་བ་དེ་རེད། ཆུང་ཆུང་དེ། ཅར་ཅིག་བཞག་པ། ཨ་ནི་དེ་བློ་བཟང་ཁོ་རང་ག་ཅིག་རེད། ཁོ་རང་ག་ཅིག་རེད། ད་ནི་ཅར་ཅིག་བཞག་པ། ཅར་ཚ་ཚ་ཞིག་ཨོ་ཁེ། ཨེ་འདྲ་བ་རེད། ད་གཙང་མ་ཚང་མ་བཟོས་ཚར་ཡིན། གཙང་མ་བཟོས་པུ་ར་ཚ་ཚ་སོང་། ད་ང་ག་རེ་བྱེད་ཡིན་ལབ་ན། ད་ནི་ཞོགས་ཀས་ངེད་ཀྱི་བི་ཌིའོ་ཅིག་བཟོས་ཡིན་ར། ག་རེ་བཟོས་ཡིན་ལབ་ན། ག་རེ་བཟོས་ཡིན་ལབ་ན། ད་ལྟ་ངེད་ཀྱི་སབ་སི་ཀ་རའི་བར་ཅིག་གིས་ང་ལ་རི་ཀུ་ཨེ་སི་སླེབས་སོང་། ཁ་གི་འདི་མ་ཐོབ་འདྲ་ཤག་སབ་སི་ཀ་རའི་བར་ཅིག་གིས་ང་ལ་ཁ་སང་མེ་སེ་ཇི་སླེབས་སོང་ར། དེ་ག་ས། ཕེས་ཝོཤ། ཕེས་རུ་ཊིན་དེ་ཅིག་བཟོ་རོགས་བྱས་ལབ་སོང་། ཕེས་ག་ཅིག་ང་རང་ག་ཅིག་སི་ཀིན། ཕེས་སི་ཀིན་རུ་ཊིན་ཡོད། འོ་འདི་ད་འདི་བཞག་རུ་ཊིན་འདི་བཟོ་རོགས་བྱས་ལབ་སོང་ར། ག་ཅིག་ལབ་ན། མོ་གདོང་པ་ལ་ཤ་སྟག་མང་པོ་ཡོད་ལབ་སོང་ར། ཨ་ནི་ཕེས་རུ་ཊིན་འདི་བཟོ་རོགས་བྱས། དགོངས་དག་ག་ཅིག་ལབ་ན། ང་ལ་བཟོ་རོགས་བྱས་ལབ་སོང་ར། ཁ་སང་དེ་ངས་འདི་ཝིག་ལ་བཟོས་འོ་ལབ་ཡིན་པ། ཨ་ནི་ངེད་ཀྱིས་འདི་བཟོས་བཞག་ཡོད། ག་ཅིག་ལབ་ན། ང་འོ་དེ་ངའི་བི་ཌིའོ་དེ་ང་ཁ་ཁ་ཚང་བཟོས་ཡོད་མེད། ཁ་སང་ང་ཞོགས་ཀས་ཡར་ལངས། ང་རང་ཁྲུས་རྒྱག་ནི་རྒྱག་དགོས་ར། ཨ་ནི་འོ་དེ་ཁྲུས་རྒྱག་ཤེས་བར་ལ་ངས་ད་མོ་ག་ཅིག་ང་ག་ཅིག་ད་ཞབས་ཏག་ཉི་མ་ཞབས་ཏག་མང་པོ་ཡོད་ར། ང་ཞབས་ཏག་པུ་ར་ཀི་རིམ་དེ་བྱུག་ཆུ་ཚོད་ད་ངེད་ཀྱི་སབ་སི་ཀ་རའི་བར་རྙིང་པ་དེ་ཚོས་ན་ཧ་གོ་གི་རེད། ང་ཨི་ནི་སི་ཕི་རི་དེ་བྱུག་གི་ཡོད། ཀོ་རི་ཡན་ག་ཅིག་བྷི་རེན་ཌི་དེ། འོ་དེ་བྱུག་གི་ཡོད། ཨ་ནི་མོ་གི་བུ་མོ་དེ་ལ་ན་མོ་ཤབ་ཏ་མང་པོ་དཔེ་ཡོད་ལ་གདོང་པ་ལ་རོ། ཨ་ ཨ་ནི་ང་འོ་དེ་གདོང་པ་འདི་ག་ཅིག་ཀི་རིམ་འདི་ག་ཅིག་ཨི་ནི་སི་ཕི་རི་ག་ཅིག་ཁ་ས། འདི་རུ་ཊིན་འདི་ཁ་ས། Step by step བྱས་ནས་ང་ལ་ལབ་རོགས་བྱེད་ད་ཟེར་ར། ཨ་ནི་འོ་དེ་ངའི་བི་ཌིའོ་ཁ་སང་དེ་བཟོས་བཞག་ཡོད། ཨ་ནི་འོ་དེ་བི་ཌིའོ་དེ་ངས་ཁ་ཁ་བླུག་ཡ་བྱས་ཡིན་པ། ཨ་ནི་ད་ལྟ་འདི་བི་ཌིའོ་འདི་ད་ང་རང་ཁ་སང་ཁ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 ་བཟོ་གི་ཡོད་ར། ཨ་ནི་ཕ་གིའི་བི་ཌིའོ་དེ་ནང་ལ་ད་ངས་ཀྱི་སབ་སི་ཀ་རའི་བར་དེ་མིང་མ་ལབ་པ་བྱས། ཁ་ཅིག་མོ་གིས་ཀོ་མེན་ཊི་ནང་ལ་བྲིས་ཡོད་རེད། ཁྱོད་ཚོ་མཐོང་གི་རེད། འོ་དེ་བུ་མོ་དེ་གིས་ང་ལ་step by step བྱས་ནས་ལབ་རོགས་བྱེད་ཡ་ལབ་བཞག་ར། ཨ་ནི་ངས་འོ་དེ་ད་ལབ་བཞག་ཡོད། འོ་དེ་བི་ཌིའོ་དེ་ངས་ཁ་ཁ་བཟོས་ཡོད། ད་དེ་རིང་ད་ད་ལྟ་འདི་བི་ཌིའོ་འདི་ང་འདི་ག་ས་ད་རིང་ད་ནང་གཙང་མ་བཟོ་རྒྱུ་དང་ང་ད་རིང་ག་རེ་བྱེད་ཀྱི་ཡོད་མེད་དེ་ཚང་མ་སྟོན་དགོས་བསམ་སོང་། ཨ་ནི་ངས་དེ་རིང་ང་ག་རེ་བྱས་ཡིན་ལབ་ན། དེ་རིང་ང་ཚོ་དགོང་དག་ཆུ་ཚོད་4་པ་ལ་རོགས་པ་ཞིག་ནང་འགྲོ་ཡ་རེད། ཨ་ནི་ད་ལྟ་ངས་ཀྱི་རོགས་པ་འཆམ་པོ་བྱས་ཡོད་རེད། ཨ་ནི་མོ་ཁྱོད་ཚོ་ཧ་གོ་བ་རེད་ཟེར་རེད། ཊི་བེ་ཊན་ས་ལོན་ག་ཅེ། ཊི་བེ་ཊན་ས་ལོན་ག་ཅེ་ཨ་ཅག་ཨ་བུ་ལས་བཟོ། ཉིན་རྗེས་མོ་ཁ་སང་ནས་དེ་བདེ་པོ་མི་འདུག་ཨ་ན་ཨེ་འདྲ་བྱས་ནས། ཨ་ནི་དེ་རིང་ང་དང་ང་ཚོ་རོགས་པ་ཨ་ཅེ་ཕུན་ཚོགས་ང་ཚོ་མོ་རྩར་ཐུག་ག་འགྲོ་དགོས་བསམ་ཙང་དགོང་དག་ཆུ་ཚོད་4་པ་ལ་འགྲོ་དགོས་ལབ་སོང་ཨ་ཅེ་ཕུན་ཚོགས་ཀྱིས། ཨ་ནི་ང་མོ་ལ་ཁ་ལག་འདྲ་པོ་ཅིག་བཟོ་ནས་འཁྱེར་འགྲོ་དགོས་བསམ་ཟེར་ར། ད་ཁ་ལག་ག་རེ་ཟ་གི་ཡོད་ན་གང་ཤེས་ན་ཧ་གོ་མ་སོང་། ད་ངས་ཁ་ལག་དེ་རིང་མོ་ལ་ག་རེ་བཟོ་ཡ་ཡིན་ལབ་ན། ང་དེ་རིང་འདི་ཅ་ན་དང་། ཅ་ན་ངས་ད་གིན་བཙོས་ཚར་ཡིན་ར། ཨ་ལུ་ད་ལ་བཙོས་བཞག་ཡོད། ཨ་ནི་ང་ཅ་ན་དང་ཨ་ལུ་ཅིག་བཟོས། ཨ་ནི་གཞན་པ་ག་རེ་བཟོ་དགོས་འདུག་ཅིག་ལྟ་གི་དེ་བྱས་ར། ཨ་ཅེ་ཕུན་ཚོགས་ལ་ཅིག་སྐད་ཆ་དྲིས། ཨ་ཅེ་ཕུན་ཚོགས་ལ་ག་ནས་ཕོན་ཅིག་བཏང་ནས་སྐད་ཆ་དྲིས་ཡ་ཡིན་ར། ཨ་ཅེ་ཕུན་ཚོགས་ཁ་ལག་ག་རེ་ཁྱེར་ཡིན་པས་ལབ། ཨ་ནི་ཡང་ང་གཉིས་གཅིག་པ་གཅིག་པ་ཁྱེར་ལ་ནི་ཆོ་མི་འདུག་འོ་དེ་བྱས་ནས་ཨ་ཅེ་ཕུན་ཚོགས་ལ་ང་སྐད་ཆ་དྲིས་ཡ་ཡིན་ར། རོགས་པ་ལངས་དེ་ཚོ། རོགས་པ་ལངས་དེ་ཁ་ལ་ནི་ཟ་རོགས་གཏོང་རོགས་དང་སྐྱིད་པོ་བཏང་བྱས་ནས་ཚང་མ་རོགས་པ་མ་ར། རོགས་པ་ལངས་དེ། ད་རོགས་པ་ལངས་ན་རོགས་པ་མང་པོ་ད་ང་ལ་རོགས་པ་མང་པོ་ཡོད་ར། ད་ཡིན་ན་བས་ད་རོགས་པ་ལངས་ནས་རོགས་པ་ལངས་དེ་ཚོ། འདི་རེད་བ། ད་སོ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 ་ད་སྐྱིད་པོ་ཡོད་ན་ཡང་རོགས་པ་མཉམ་དུ། སྡུག་པོ་ཡོད་ན་ཡང་རོགས་པ་མཉམ་དུ། སྐྱིད་པོ་ཡོད་དུས་ཙམ་པ་ཅང་རོགས་པ་ཚོ་ལ་འགྲོ་སྐྱིད་པོ་བཏང་ཟ་བཏུང་འཁྱམ་ཧ་ཧ་ཧུ་ཧུ་བྱས། ཨ་ནི་ན་གི་འདུག་གཅིག་བྱེད་ཀྱི་འདུག་ལབ་ན་ཨ་ནི་ཐག་རིང་དེ། གཅིག་ཡོད་ད། མང་ཆེ་མ་ཏ་ལབ་པའི་འདྲ་པོ་ཡོང་གི་འདུག་ང་ནི་མ་ཏ་ལབ་པའི་བྱེད་ཤེས་ཀྱི་མེད་ར། ང་ནི་མོ་སྔོན་མ་ས་སྔོན་མ་སྔོན་མ་ནས་ངོ་ཤེས་ཀྱི་ཡོད་ར། བློ་བཟང་ང་གཉིས་མ་ཐུག་སྔོན་ཁོ་རང་ངོ་ཤེས་ཀྱི་ཡོད། མོ་ང་བློ་བཟང་ཐུག་ནས་བློ་བཟང་ཐུག་ནས་ང་ཚོ་གཉིས་ངོ་ཤེས་པ་ཆགས་ཆོག་དང་ཨེ་འདྲ་མ་རེད། ང་མོ་ཨ་ཅག་པོ་སྔོན་མ་ནས་ངོ་ཤེས་ཀྱི་ཡོད་ར། བློ་བཟང་མ་ཐུག་སྔོན་ཁོ་རང་ང་རོགས་པ་མཉམ་དུ་རུམ་མེཊ་བསྡད་དུས་ཁོ་རང་ནས་ང་མོ་ངོ་ཤེས་ཀྱི་ཡོད་ར། ཕྱིས་སུ་ཨ་ནི་ང་ཚོ་གཉིས་ཨ་ནི་བློ་བཟང་དང་ཐུག་དུས་ཙམ་པ་ལ་ཨ་ནི་ད་དུང་ང་ཚོ་མང་ང་འཆམ་པ་ཆགས་རེད་ར། ག་ཅག་ན་བློ་བཟང་གི་སྔོན་མ་ནས་ངོ་བལ་ཡུལ་བསྡད་དུས་ངོ་ཤེས་ཀྱི་འདུག་ཨ། འོ་འདི་བྱས་ནས་ཨ་ནི་ང་ཚོ་འཆམ་པོ་ཆགས་རེད། འཆམ་པོ་ཆགས་རེད་ར། ཨ་ནི་འོ་དེ་བྱས་ནས་ད་མོ་ང་ག་ས་སེན་མོ་བཟོ་ག་དང་འདྲ་འགྲོ། སེན་མོ་བཟོ་ག་འགྲོ་འདྲ་ལ་རྐང་པ་བཀྲུ་ག་ལག་པ་བཀྲུ་ག་སྐྲ་བཟོ་ག་འགྲོ་འདྲ་བྱས་ད་ཚང་མ་ང་མོ་རྩ་ལ་འགྲོ་གི་ཡོད་ར། ག་ཅི་ལབ་ན་སོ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 ་ཅི་རོགས་པ་ར། སོ་སོའི་རོགས་པ་གི་ཚང་མ་རྐང་པ་ལག་པ་དང་སེན་མོ་དང་དེ་ཚོ་ཚང་མ་བཟོ་གི་ཡོད་ན་ང་ཚོ་མི་གཞན་པ་རྩ་ལ་འགྲོ་དགོས་ཡ་མེད་བ། སོ་སོའི་རོགས་པ་ག་ཅི་རང་ཡོད་ར། ཨ་ནི་འོ་འདི་བྱས་ནས། བློ་བཟང་དང་ང་ཚོ་གཉིས་ཀ་ཁོ་རྩ་རང་། བློ་བཟང་བས་ནས་མགོ་མཚམས་མཚམས་མགོ་སྐྲ་ཀ་ལར་བཏང་རྐང་པ་དེ་ཚོ་བཀྲུས་བྱས་ར་ཁོ་རྩ་རང་འགྲོ་གི་རེད། ང་ཚོ་གཉིས་ཀ་མོ་རྩ་རང་འགྲོ་གི་རེད། ང་ཚོ་གཉིས་ཀ་མོ་རང་མོ་རྩ་རང་འགྲོ་གི་ཡོད། ག་ཅི་ན་སོ་སོ་སོའི་རོགས་པ་རོགས་པ་ནང་ལོགས་ལ་སོ་སོ་རོགས་པ་སོ་སོ་བྱེད་ཡ་རོགས་ཡ། སོ་སོ་རོགས་པ་ག་ཅི་དེ་ཡོད་གི་ཡོད་གི་མི་གཞན་པ་རྩ་འགྲོ་ན་ད། འཇོག་ཐོག་ཏུ། འོ་འདི་བྱས་ནས། ད་ལབ་ཡ་འདི་ག་རེ་ལབ་ཡ་རེད་ལབ་ན། རོགས་པ་ལབ་མཁན་འདི་སྐྱིད་པོ་སྐྱོ་པོ་ཡོད་དུས་ཙམ་པ་རོགས་པ་མ་རེད་ལབ་ཡིན་ར། རོགས་པ་ལབ་མཁན་འདི་སྐྱིད་པོ་ཡོད་ན་རོགས་པ། སྡུག་པོ་མྱོང་ན་རོགས་པ། ད་མོ་གཉིས་ཀྱི་ད་དཀའ་ངལ་དེ་འཕྲད་དགོས་དེ་ནི་གལ་ཡོད་མ་རེད། ང་ཚོ་ལས་མོ་ཡག་ག་ཡོད་རེད། གང་གི་ཐོག་ལས་འདྲ་བའི་ཚོང་བི་ཛི་ནེ་སི་ཡོད་རེད། བི་ཛི་ནེ་སི་ཝུ་མེན་དེ་འདྲ་རེད། ང་ཚོ་རེ་དགོས་དེ་མོ་གིས་ང་ཚོ་ལ་རེ་དགོས་དེ་ཅང་སུ་ལ་ཡོད་མ་རེད་ར། ཨ་ནི་འོ་དེ་མ་ད། མོ་ཡིན་འདི་འདི་མ་ར། ང་མོ་ལ་པེ་ཤ་ཡོད་རེད། མོ་ལ་པེ་ཤ་ཡོད་རེད། མོ་ཚོང་ཁང་ཡོད་རེད། མོ་མཉམ་དུ་རོགས་པ་བྱེད་དགོས་ལ་རེད་མ་རེད་ད་ཡང་། མོ་སྔོན་མ་ཚོང་ཁང་དང་འདྲ་ཁེ་པོ་ཞིག་མེད་ན་བས་ང་ཚོ་ནང་བཞིན་བེ་བི་སི་ཊར་བྱེད་དུས་ཁོ་རང་ནི་ང་ངོ་ཤེས་པ་རེད་ར། ཨ་ནི་འོ་འདི་བྱས་ནས་མོ་བི་ཛི་ནེ་སི་བྱས་ཏེ་མོ་རང་བྱས་ནས་ཆགས་ཀྱི་རེད། འོ་དེ་ལབ་ཡ་ཡིན། འོ་དེ་འདྲ་འདྲ་རེད། ཨ་ནི་མོ་ཁ་སང་ནས་ན་འདུག་བ། ཉིན་ཤས་ང་ཧ་གོ་མ་སོང་། ཁ་ཅིག་ལ་ན། ངས་མོ་ལ་མེ་སེ་ཇི་བཏང་མེ་སེ་ཇི་བཏང་ཕོན་དེ་འདྲ་བཏང་བྱས་པ་ཡ་མོ། ནད་བཅས་མི་འདུག་ར། མོ་ན་དེ་ཟེར་ར་ཉིན་བྱས་རྗེས་ང་ལས་ཀ་ནས་ལས་ང་ད་ཉི་མ་ང་ལས་ཀ་འགྲོ་དགོས་ར། ཡ་དཀའ་ལས་དཔེ་ད་ཞོགས་སྔ་དྲོ་དགོང་དག་ཕྱི་དྲོ་ལོག་བཞིན། ཨ་ནི་མཚམས་མཚམས་དུས་ཚོད་རག་ཡིན་ཞེ་དུས་ཙམ་པ་ལ་ངས་ཕོན་བཏང་གི་ཡོད་ར། མཚམས་མཚམས་དུས་ཚོད་དེ་འདྲ་རག་ཕྱིན་ན་ངས་ཕོན་བཏང་གི་ཡོད། ཅ་ན་བཟོས་ཡིན་པ་ཅི་ངས་དེ་ཀ་རི་པ་ཏ་ཀ་རི་པ་ཏ་ཁོ་རང་སྔོན་པོ་བྱས་དེ་ཁྲག་དེ་སྐམ་པོ་ཆགས་དེ་བྱ། ཡིན་ནའི་ཀ་རི་པ་ཏ་སྐམ་པོ་ཆགས་ན་བ་ནས་བླུགས་ཡོད་ང་དཱལ་དང་དེ་འདྲ་ལ། ཨ་ནི་འོ་འདྲ་བ་རེད། ད་ད་ལྟ་དེ་རིང་འདི་མོ་ཐུག་ག་འགྲོ་ཡ་ཡིན། ད་ང་རང་ནང་ལས་ཀ་ཚང་མ་ཚར་སོང་ར། གཙང་མ་གཙང་རྐྱང་བཟོས། ཨ་ནི་ཅ་ན་ཅིག་བཟོས། ཨ་ལུ་ཅིག་བཟོས། ཨ་ནི་འདི་རྗེས་ང་ག་རེ་བཟོ་དགོས་འདུག་ཅིག་ལྟ་གི་ཡིན་ར། དེ་ཟེར་ནས་མོ་ལ་ཕོན་ཅིག་བཏང་། ག་རེ་ཟ་གི་འགྲོ་དགོས་འདུག་ད་ད་ལྟ་མོ་ན་ཚར་སོང་ར། འོ་འདི་ནས་ཤ་འདྲ་བོ་ཞིག་ལ་ཟ་ཡ་ཡོད་མ་རེད་ར། འོ་འདི་བྱས་ནས་ངས་ཨ་ཅེ་ཕུན་ཚོགས་ལ་ག་ལབ་སོང་ལ། ཨ་ཅེ་ཕུན་ཚོགས་ལ་བག་ལེབ་ཁྱེར་ནས་ཤོག་ངས་ཅ་ན་དང་ཨ་ལུ་ཁྱེར་ཡོད་ལ་ལབ་དགོས་བསམ་སོང་ར། ཨ་ནི་འོ་འདྲ་བ་རེད། ད་ད་ང་ཅ་ན་ཅིག་བཟོས། ཨ་ལུ་ཅིག་བཟོས། ཨ་ནི་ཕེ་འདེགས་ཏེ་ཧེ་སྐྱེ་བ་དེ། ཨ་ནི་ཨ་ཅེ་ཕུན་ཚོགས་ལ་ཕོན་ཅིག་བཏང་། ད་ང་ད་ཨ་ལུ་བཙོས་བྱས་ཡོད། འོ་འདྲ་བ་རེད་ད། ཨིས། འདི་དོ། འདི་ཨ་ལུ་བཙོས་བྱས་ཡོད། ཨ་ནི་འདི་ད་ལྟ་འདི་ན་ཅ་ན་བརྔོས་ཡིན་པ་ཅ་ན། ཨ་ནི་འདི་ངས་འདི་བཞག་འདྲ་བྱས་ནས། ཨ་ལུ་འདི་བཙོས་བྱས་ཡོད། དེ་DJI་དེ་ཀེམ་ར་དེ་ཅ་སོང་པེ་དོ། ཡ་ད། ཕར་སྐོར་རྒྱག་ན་ཚུར་སྐོར་རྒྱག་མ་ཟེར་དེ་རེད་ཟེར་ར། ད་དེ་ག་ས། ཅ་ན་བརྔོས་ཡིན་པ། ཅ་ན་དེ་ངོ་ཨ་ལུ་ཚོས་ན་ཨ་ལུ་པགས་པ་བཤུས། ཨ་ལུ་འདམ་གྱིས་བཤུས། ཁོང་ཏོ་མ་ཏོ་གཏུབ་ས་ཡོད་ར། ཅ་ན་དེ། ངས་ཅ་ན་དང་པོ་སྦངས་ནས་བཞག་ཡིན་པ། སྦངས་ནས་བཞག་ད་ལ་ངོ་ཨེ། ཅ་ན་མ་ཟ་ན་ཡུན་རིང་པོ་འགྲོ། དང་པོ་ངས་ཉ་བཟོས་ཡིན་པ། ཉ་ཕ་རའི། དགོང་དག་ལས་ཀ་འདི་ལས་ཉ་ཕ་རའི་བྱས། གཞན་པ་དེ་ཚང་མ་ཕ་རའི་བྱས་ཡིན་པ། ཨ་ནི་ངས་ཉ་ག་མགོ་ཡོད་ར། ཉ་མགོ་དེ་ངས་སུབ་བཟོས་ཡིན་པ་དེ། ཉ་མགོ་སུབ་བཟོས་ཡིན་པ། ང་ཉ་ག་མགོ་དགའ་པོ་ཡོད། སུབ་ཨ་ནི་ཉིན་མོ་ཟ་ཡ་མ་ཁ་ལ། ད་ཨ་ལུ་དེ་བཙོས། ཨ་ནི། ཨ་ལུ་དེ་ཚོས་ན་ཨ་ནི་ཨ་ལུ་དེ་ཕ་རའི་བྱས་ཡིན་པ། ཅ་ན་དེ་ཅིག་ཁྱེར་འགྲོ་ཡི་ག་ཨ་ནི་ང་འདི་རྗེས་ནས་གཙང་མ་བཟོས། ཚང་མ་ཚར་ཚར་སོང་། ཨ་ནི་ཁ་ལག་དེ་བཟོས། ཨ་ནི་དེ་བྱས་ནས། ཅ་ན་དེ་བཟོས། ཨ་ལུ་དེ་བཟོས། ཨ་ཅེ་ཕུན་ཚོགས་ལ་ཡིན་པ། ཞོགས་པ་ཆུ་ཚོད་ག་ཚོད་འགྲོ་ཡིན་པ། སང་ཉིན་ཆུ་ཚོད་ག་ཚོད་འགྲོ་ཡིན་ལ། ཨ་ཅེ་ཕུན་ཚོགས་ལ་དགོང་ཆུ་ཚོད་4་པ་ཙམ་འགྲོ་དགོས་ཟེར། ཏག་ཏག་རེད་བསམ་སོང་། ཁ་ཅིག་ཞོགས་ཀས་ཡང་ང་ཚོ་ལས་ཀ་མང་པོ་འདུག་ཞོགས་ཀས་ཆུ་རིགས་ཆུ་རིགས་རེད་བ། ཨ་ནི་ནང་ལ་དེ་ཕྱི་པོ་ལངས། ཨ་ནི་སོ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 ་བྷི་རེག་ཕ་སི་ཊི་རབ་ཅིག་ཟ་བཟོས། ཨ་ནི་འདི་ག་ལ་ཡང་ནང་དུ་གཙང་མ་བཟོས། ལས་ཀ་མང་པོ་འདུག་ཏག་ཏག་རེད་བསམ། ཉིན་མོ་བརྒྱབ་ནས་ཚང་མ་སྟོང་པ་ཆགས་འགྲོ་འདུག་ཨ་ནི་དགོང་དག་ཆུ་ཚོད་4་པ་ཙམ་འགྲོ་དགོས་ཟེར། ཏག་ཏག་རེད་ལ། ཆུ་ཚོད་4་པ་ལ་འགྲོ། ཨ་ནི་ང་ཚོ་ག་པེ་མར་བསྡད། ཨ་ནི་མོ་ཨོ་ཟོས་ཟེར། ད་ལྟ་ཨོ་འདུག་ལ་ཟེར། ངས་ཁ་སང་མེ་སེ་ཇི་བཏང་ཡིན་ད། ཨོ་འདུག་ལ་ཟེར། ཨ་ནི་ཡག་པོ་རེད་བསམ་སོང་། ཧལ་དི་དེ་ཧལ་དི་ཧལ་དི་ཏེས་བླུགས་ཡིན་ད་ལོ། ཨ་ནི་སི་པན་མའོ་དེ་ཏེས་བླུགས། ཨ་ནི་འོ་དེ་རེད། ད་ངས་ཁ་ཅིག་དེ་ཨིན་གྷི་རི་ཌི་ཡེན་ཊི་དེ་ཚང་མ་རང་འཇགས་འགྲོ་བཞིན་རེད། ཧལ་དི། ཀ་ཤི་མི་རི་མིར་ཆ། ཨ་ནི་ངས་ཅ་ན་མ་ས་ལ་བླུགས་ཡིན་པ། ཅ་ན་ག་ཅིག་མ་ས་ལ་བླུགས་ཡིན། ཅ་ན་ག་ཅིག་མ་ས་ལ་བླུགས། ཨ་ནི་དེ་ཊ་མ་ཊར་དེ་བླུགས། དང་པོ་ང་དེ་ལས་ཀ་ཚར་ནས་པ་ཊེལ་བ་ཛར་འགྲོ་ཡིན་པ། ལས་ཀ་ཚར་ནས་པ་ཊེལ་བ་ཛར་ལ་འགྲོ་ནས་སབ་ཇི་རོ་ཁ་ཤས་ཤིག་ཉོས་ཡིན་ར། བིན་ཌི་དང་། དགོང་དག་འགྲོ་ར་ཡ་སབ་ཇི་ཞེ་དྲག་ཕི་རེ་ཤི་མི་འདུག་དགོང་དག་འགྲོ་ར་སབ་ཇི་ཚང་མ་བསྡམས་ཚར་རྒྱུ་རེད་ཤག་ཕི་རེ་ཤི་མི་འདུག་ཨ་ནི་བིན་ཌི་དེ་ཞིག་ཉོས་ཡིན། མ་ས་ལ་ཁ་ཤས་ཉོས་ཡིན་པ། ངས་མ་ས་ལ་ཁ་ཤས་ཤིག་ཉོ་དགོས་ཡོད་ར། དེ་ཉོས། བིན་ཌི་ཅིག་ཉོས། ཨ་ནི་བིན་ཌི་ཉོས། གཞན་པ་ངས་ག་རེ་ཉོས་རེད། དྲན་པ་བརྗེད། བིན་ཌི་ཉོས། ཨ་རེ་སེ་བན་སྔོན་པོ་རིང་པོ་དེ་ཉོས་ཡིན་པ། སེ་བན་སྔོན་པོ་མཚམས་མཚམས་ཨེ་མ་ད་སི་བཟོས་དོ། འོ་དེ་རིང་པོ་ཅིག་ཉོས་ཡིན། ཨ་ནི་དེ་བི་སི་ཀིཊ་དེ་ཚོ་མང་པོ་ཉོས་ཡིན་པ་དེ། དེ་འདུག་བི་སི་ཀིཊ་ཀ་རེག་ཇེག་དང་། རས་དང་ཨ་འདྲ་ཡོད། གུཌ་ཌེ་དང་། ཕྱེད་ཀ་ནང་ལ་ཟ་ཡ་བྱས་ཕྱེད་ཀ་ང་རང་ལས་ཀ་ལ་འཁྱེར་འགྲོ་ཡིན་པ། ང་ཚོ་ལས་ཀ་ལ་མཚམས་མཚམས་ང་ཚོ་འདི་པི་ལེ་ཌེ་ཊི་དེ་འདྲ་བྱེད་ཀྱི་ཡོད་ར། པི་ལེ་ཌེ་ཊི་བྱེད་དུས་ཙམ་པ་ལ་ང་ཚོ་ཇ་མངར་མོ་བཟོས། ཇ་མངར་མོ་བཟོས། ཨ་ནི་བི་སི་ཀིཊ་དང་ཇ་མངར་མོ་དེ་འདྲའི་རོགས་པ་ཚོས་ཟ་གི་ཡོད་ང་ཚོ། པི་ལེ་ཌེ་ཊི་མང་ངས་ག་རེ་ངའི་རྩ་ལ་ནང་ལ་པི་ལེ་ཌེ་ཊི་མང་པོ་བྱེད། ང་པི་ལེ་ཌེ་ཊི་བྱེད་ན་ང་ཁ་ལག་དེ་ཚོ་པུ་ར་བཟོ་གི་ཡོད། མཚམས་མཚམས་འབྲས་དཱལ། འབྲས་དང་དཱལ་བཟོས་ཡོད་ར་བྱེད་ན་ནང་ལ། ཨ་ནི་ང་རང་འབྲས་དང་དཱལ་ཚོ་ཚང་མ་ང་རང་ཉོ་གི་ཡོད་ར། ཚང་མ་ཉོས་ནས་ཕ་གིར་བཞག་བཞག་ཡ། མ་ས་ལ་དེ་ཚོ་ཚང་མ། ཨ་ནི་འབྲས་བཟོས་དཱལ་བཟོས། མཚམས་མཚམས་ཅི་ཀེན་རྡོག་རྡོག་དེ་འདྲ་ཉོས་འདུག་ཅི་ཀེན་རྡོག་རྡོག་དེ་འདྲ་ཉོས། ཅི་ཀེན་རྡོག་རྡོག་དེ་འདྲ་ཉོས། ཨ་ནི་ང་ཚོ་རོགས་པ་དེ་ཚོ་ཁ་ལག་ཟ། ཞོགས་ཀས་ཟེར་བ་ལ་ང་ཚོ་ཞོགས་ཀས་པི་ལེ་ཌེ་ཊི་བྱེད་ན་ཉིན་གུང་ཁ་ལག་ཟ་གི་ཡོད། ཨ་ནི་དགོང་དག་པི་ལེ་ཌེ་ཊི་བྱེད་ན་ཨ་ནི་ང་འདི་བཟོ་གི་ཡོད། ཇ་མངར་མོ་བཟོས། ཨ་ནི་བི་སི་ཀིཊ་དང་དེ་ཚོ་ཟ་གི་ཡོད། ང་ཚོ་རོགས་པ་གཞན་པ་ཚོ་འགྲོ་ན་ཨེ་འདྲ་ཀོ་ཧྥི་འདྲ་བོ་བཟོས་བཏུང་། ཆུ་སྐོལ་འདྲ་བོ་བཏུང་། ཨེ་འདྲ་ཡོད། སོ་སོ་ཟ་ཡ་དེ་འདྲ་ཡོད་ན་ཕར་ཤེར་བྱས་ནས་ཟ་ཡ་བྱེད་ཀྱི་ཡོད། འོ་འདྲ་པོ་རེད། ད་ངས་ཅ་ན་དེ་བཙུགས་བཞག་ཡོད། ཅ་ན་དེ་བཙུགས་བཞག་དུས་ཙམ་པ་ལ་ཨ་ནི་དེ་ཤུལ་མ་ར་ལ་ངས་ཀྱི་དེ་བཀྲུས་བཞག་ཅ་ན་དེ་བཟོས་ཚར་ན་ཨ་ནི་ཁེ་ཕི་ལ་ང་ཚོས་བཏོན་ཡོད་ར། ཨ་ནི་དེ་ཧ་ཡང་དེ་ནང་ལ་ཨ་ལུ་དེ་ཚོས་ན་ཨ་ལུ་དེ་པགས་པ་བཤུ། ཨ་ལུ་དེ་ཧྥ་རའི་བྱེད། तो मेरा काम हो गया है। मेरा का काम हो गया है। ཨ་ལུ་དེ་ཚོས་ལ་ཏོག་ཙམ་འགོར་གྱི་ཡོད་འགྲོ་ཤག་ད་ཨ་ལུ་དེ་ཅ་ན་དེ་ཏོག་ཙམ་བརྔོས་ཤག་མེ་ཆུང་ཆུང་བཏང་ནས་བརྔོས་ཤག་ཡ། ཨ་འགྲོ་རེད། ད་ང་ཏོག་ཙམ་དེ་རྐང་པ་ན་ཤེས་སོང་། ཏོག་ཙམ་འགོར། ཨོ་ཁེ། HDMI། ཨ་ཡོ་ཡ། དཀའ་ལས་རེད་རེད་ཤག་ཞོགས་ཀས་ནས་བྱས་ནས་སྐྲ་བྱེད་ཀྱིན་གུ་རུམ་བྱས། དང་པོ་ངས་ཀྱི་མུ་བི་ཅིག་བཏང་ཡིན་ར། དང་པོ་ངས་པིག་ཅར་ཅིག་བཏང་ཡིན། པིག་ཅར་ཅིག་བཏང་ཡིན་ར། འདི་པིག་ཅར་འདི་ཡིན་ན། ཨ་ལས་ལ་མོ་ལྟ་ཚར། པིག་ཅར་འདི་རྫོགས། པིག་ཅར་འདི་ཞེ་དྲག་ཧ་ལས་མི་འདུག་པིག་ཅར་འདི་རྒྱ་གར་པིག་ཅར་ལྟ་ས་འདི་ལ་དངོས་གནས་བྱས་ན་ང་ཚོ་དེ་སྔོན་མ་ལྟ་ཡ་ཡོད་རེད། ཨོན་ལན་ལ་ཨབ་ན་ཊི་བི་ནང་ལ། ད་ལྟ་འདི་ལ་བོར་ཌར་དང་མར་དཱ་ནི་ལང་དུ་སླེབས་བཞག་གི་ཨོན་ལན་ལ། དེ་ཁ་བེད་ཀྱི་མི་འདུག་པང་ཁ་ཕྱེ་ན་ཁ་ཤས། ཁ་བེད་ཀྱི་ནི་ག་དེ་སྔོན་མ་ཡིན་ན་ཁ་བེད་གོ། ཁོང་ཚོ་གི་དེ་ང་ཚོ་ཧྥི་རི་ལྟ་གོ་ར། ཨོན་ལན་ལ་དེ་ལྟ་ཡ་མེད་རྒྱུ་བཟོས་ཡོད་ན་ཅིག་ཡིན་ས་རེད། ཁ་ཤ་མ་སོང་། ལྟ་ཡ་མེད་རྒྱུ་བཟོས་ཡོད་ན་ག་ཅིག་བྱེད་ཟེར། ཁ་བེད་ནམ་རྒྱུན་ན་ང་པིག་ཅར་དེ་ཚོ་ཚང་མ་པིག་ཅར་ནིའུ་རི་ལིས་དེ་ཚོ་མང་ཆེ་ཚང་མ་ང་ཨོན་ལན་ལ་ལྟ་གི་ཡོད། नहीं है। क्या देखेगा? YouTube देखेगा। ཨ་ནི་འོ་འདྲ་རེད། ད་དེ་རིང་ག་ཅེ་ད་ལྟ་འདི་དེ་རིང་ང་བི་ཌི་ཡོ་གཉིས་སླེབས་ཀྱི་ཡོད་ར། གཅིག་ངས་ང་རང་ག་ཅེ་ཕེ་སི་རུ་ཊིན་འདི་གཅིག་བཟོས་ཡོད་ར། ཨ་ནི་གཉིས་པ་འདི་ལ་ད་ལྟ་འདི་བི་ཌི་ཡོ་འདི་ཨ་ནི་ང་རང་ནམ་རྒྱུན་ད་རེ་གུ་ལར་ང་རང་ག་རེ་བྱེད་ཡིན་པས། ཝི་ཀེན་ལ་ག་རེ་བྱེད་ཀྱི་ཡོད་མེད་འོ་འདི་བཟོས། འདི་བི་ཌི་ཡོ་འདི་བཟོ་གི་ཡོད། ཨ་ནི། ག་རེ་ཟ་དེ། ད་ལྟ་ང་ཁ་ལག་དེ་བཟོས། ཁ་ལག་དེ་བཟོས་ཚར་བ་དང་དེ་བཞིན་ད་ལྟ་ངའི་ཕོན་ཅར་ཇི་བྱེད་ཤག་ངའི་ཕོན་བེ་ཊི་རི་མི་འདུག་ཨ་ནི་ཨ་ཅེ་ཕུན་ཚོགས་ལ་ཕོན་ཅིག་བཏང་ནས་སྐད་ཆ་ཅིག་དྲིས། ཨ་འགྲོ་བྱས། ཨ་ནི་ང་ཚོ་དགོང་དག་ཆུ་ཚོད་4་པ་ལ་ང་ཕར་འགྲོ་ཡིན་པ། ཨ་ཁུ་རྩ་ལ་འགྲོ། ཨ་ནི་ཕ་གི་ལ་འགྲོ། ཨ་ནི་ཕ་གི་ལ་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ནང་ལོགས་ད་བི་ཌི་ཡོ་བཟོ་གི་མེད། ཨ་ནི་ང་ཚོ་ག་རེ་བྱེད་ག་ཏོག་ཙམ་བཟོ་དགོས་ར། ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་ག་རེ་ག་རེ་བྱེད་བཞག་པ་དེ་ངས་སྟོན་གི་འདུག་བྱེད་དགོས་ར། ཨ་ནི་འོ་འདྲ་པོ་རེད། ད་ལྟ་དེ་ཁ་སྐད་ལབ་ཡ་མི་འདུག་ཨ་ལས་འོ་གཅིག་ངས་གཅིག་སྟོན་ཡོད། ང་ནང་འོ། དང་པོ་འཇོ་ཞེས་ལ་ག་ས། མ་ས་ལ་ག་ཅེ་ང་ལ་དཔེ་མང་པོ་འདུག་ཡ། མ་ས་ལ་དེ་ཚོ་ག་ཅེ་འདྲ་པ་པོ་རང་གི་གཙང་མ་བཟོས་ཡིན་པ་དེ་གང་ལ་འདུག་གང་ལ་པུ་ར་དགོས་ཡ་མེད་རྒྱུ་དེ་ཚོ་ཞེ་དྲག་ཞེ་དྲག་དགོས་ཡ་མེད་རྒྱུ་དེ་ཚང་མ་ངས་གང་ལ་བཞག་ཡིན་ར། ཨ་ནི་དེ་ཚོ་ཚང་མ་ངས་ཕི་ལ་ཨབ་བྱས་ཡིན་པ། དེ་ཚོ་ཚང་མ་དགོས་ཡ་དེ་ཚོ་ཚང་མ་ཕི་ལ་ཨབ་བྱས་མདུན་ལ་དང་པོ་ངས་ཧལ་དི་བ་ནས་ཉོས་ཕི་ལ་ཨབ་བྱས། ད་དེ་ལ་ཡོད་རྒྱུ་དེ་ཚོ་མང་ཆེ་ང་དགོས་ཡ་དེ་ཚོ་ར་མ་ས་ལ། ཡིན་ན་འདི་ནི་བེད་སྤྱོད་བཏང་གི་མེད་ད་ང་། འདི་ནི་མཚམས་མཚམས་ད་ང་ད་ཨ་ལུ་ཅ་ན་བཟོ་ཡ་ཡིན་ན་ཅ་ན་མ་ས་ལ་དེ་ངས་འདིར་དང་པོ་བླུགས་ཡིན་ན་ང་དེ་ཅ་ན་བཟོ་དགོས་ར། གཞན་པ་མང་ཆེ་ང་དེ་ཚོ་འདི་ལ་བཞག་གི་ཡོད། འདི་རྫོགས་ན། འདི་རྫོགས་ན་ང་འདི་ལ་རི་ཕིལ་བྱེད་ཀྱི་ཡོད་ར། དེ་ནས་མར་བཏོན་ནས་འདི་རི་ཕིལ་བྱེད་ཀྱི་ཡོད། ཨ་ནི་ང་ལ་མ་ས་ལ་འདི་ངས་ཚང་མ་དང་པོ་ཨོར་ག་ནའི་ཛི་བྱས་གཙང་མ་བཟོས་པ་པུ་ར་གཙང་མ་བཟོས། བོ་ཏོལ་སྟོང་པ་འདི་ཚོ་ནང་ལ་བརྒྱངས། ཨ་ནི་ག་རེ་ག་རེ་དགོས་ཡ་འདུག་དགོས་ཡ་འདུག་ཚང་མ་མདུན་ལ་བཞག་མི་དགོས་ཚང་མ་སྒང་ལ་བཞག་ཡིན་པ། འོ་འདྲ་པོ་རེད། ཨ་ནི་གཅིག་ངས་འདི་ལ་ཡོད་རེད། མདང་དགོང་ངས་ཅ་ན་ཉོས་ཡིན་ར། མདང་དགོང་ངས་ཅ་ན་ཉོས་ཡིན། དཱལ་ནག་པོ་ཡོད་ར་དེ་དཱལ་ནག་པོ་ཉོས་ཡིན། ཨ་ནི་དེ་ལ་མ་ས་ལ་དེ་ད་ལྟ་ཇི་ར་བྱས་སོབ་བྱས་ཨ་ཇི་ཝན། དེ་ངས་མིག་སི་བྱས་ནས་བཞག་ཡོད། ཁ་ཅག་ང་ཆུ་ཚ་བོ་ནང་ལ་བླུགས་ནས་སྦངས་ནས་བཏུང་གི་ཡོད། དེ་ངས་ཕོ་ནད་པ་ལ་དཔེ་ཕན་གི་ལབ་སོང་། ཕོ་ནད་པ་ལ་དཔེ་ཕན་གི་ལབ་སོང་། འོ་དེ་ངས་ཁ་ཅག་ཁྱོད་ཚོ་ལ་བི་ཌིའོ་བཟོས་ཡིན་བསམ་སོང་ངས། ད་འོ་དེ་གསུམ་དེ་ངས་མདང་དགོང་ཉོས་ནས་དེ་ལ་བོ་ཏོལ་ནང་བརྒྱངས་བཞག་ཡོད། ང་ཞོགས་ཀས་ཆུ་ཚ་བོ་དགོང་དག་སྦངས་ནས་བཞག་གི་ཡོད་ར། ཀབ་ནང་ལ་བླུགས། ཐུར་མ་གཅིག་བྱས་ཆུ་ཀབ་གང་ལ་སྦངས་ནས་བཞག་ཞོགས་ཀས་ཡར་ལངས་ནས་གྲོད་ཁོག་སྟོང་པ་ལ་མི་དེ་ཆུ་གི་ལ་སྦངས་བཞག་དེ་པུ་ར་བཏུང་གི་ཡོད་ར། བྲོ་བ་དེ་འཇོག་ཚ་བོར་བྱས་ན་ད་བཏུང་ཡིན་པ། ཞོགས་ཀས་སྔ་པོ་བཏུང་ལབ་ད། ཞོགས་ཀས་ཅིག་དང་དགོང་དག་ཅིག་བཏུང་ཟ། ཞོགས་ཀས་ཡར་ལངས་ད་བཏུང་། དགོང་དག་ཁ་ལག་ཟ་ཚར་བ་ད་མ་ཉལ་སྔོན་ལ་ཐེངས་མ་གཅིག་བཏུང་ལབ་ཟ། ད་འོ་དེ་གཉིས་བཏུང་གི་ཡོད་ར། མདང་དགོང་ངས་ད་ལ་ཡ་འདི་ལ་ན་ངས་ད་མ་ས་ལ་དེ་ཚོ་ཚང་མ་བརྒྱངས་ཡིན་པ། དེ་ཚོ་པུ་ར། དེ་ཚོ་པུ་ར་སྟོང་པ་ཆགས་ཀྱི་པུ་ར་མདང་དགོང་ཉོས་ནས་བརྒྱངས་ཡིན་པ། ཅ་ན་དེ་ཚོ་པུ་ར། བརྒྱངས་ཡིན། ད་ངས་ག་ཅག་མ་ས་ལ་ཚང་མ་དེ་མང་པོ་ཡོད་རེད། མ་ས་ལ་དེ་ལ་ཡོད་རེད། ཨ་ནི་དེ་ལ་ཚང་མ་རི་ཕིལ་བྱས་བྱས། ཨ་ནི་དེ་སྒང་ལ་ཚང་མ་མ་ས་ལ་རེད་རོ། དེ་ངས་ཚང་མ་ཨེ་འདྲ་བྱས་ནས་བརྒྱངས་ནས་བཞག་བཞག་ཡ། འོ་འདྲ་པོ་རེད། འོ་དེ་ལབ་དགོས་བསམ་སོང་། ཨ་ནི་ཅ་ན་དེ་གཅིག་དཀྲུག་དཀྲུག་བཏང་། ཅ་ན་དེ་ལ་ངས་སྣུམ་ཏོག་ཙམ་སྦངས་སུ་བླུགས་ཡིན་པ། ག་རེ་ལབ་ན། ཁ་སང་དེ་བ་ཅིག་སྣུམ་ཉུང་ཉུང་སྣུམ་ཉུང་དྲགས་ར་ཅ་ན་དཔེ་ཌ་རའི་འདྲ་བོ་ཆགས་སོང་། ཌ་རའི་འདྲ་སྐམ་པོ་སྐམ་པོ་འདྲ་བོ་འཇོག་སོང་། ད་ལྟ་ངས་ཅ་ན་དེ་ཤི་མ་ཤི་བཙོས་ཡིན་པ། བཙོས་ནས་བཞག་ད་དེ་མེ་ཆུང་ཆུང་བཏང་བཞག་ཡ། ད་དེ་དགོང་དག་གནམ་གཤིས་དེ་གནམ་གཤིས་གྲང་མོ་ཆགས་ར་གློ་རྒྱག་འགོ་ཚུགས། ཨ་ལུ་ཚོས་ཚར་ཤག་ཨ་ལུ་इतना जल्दी जल्दी पक गया है रे। इतना जल्दी कैसे पक गया? ཨོ་ཁེ། ད་ངས་ཨ་ལུ་དེ་ཚོས་ཚར་ཤག་ཨ་ལུ་དེ་ཁོ་ཆུ་གྲང་མོ་ཅིག་བཏང་། ཆུ་གྲང་མོ་ཅིག་བཏང་ར་ཨ་ནི་པགས་པ་བཤུ། ཨ་ནི་ཨ་ལུ་ག་འདྲ་བྱས་ནས་བརྔོ་ཡིན་པ། ཨ་ལུ་བརྔོ་ཤེས་करते हैं། ཨ་ལུ་ཚོས་དང་མ་ཚོས་ཨ་ལུ་ངས་ཚོས་དེ་མི་འདྲ་ཅིག་ལྟ་ག་ཕྱིན་འདུག་ར་ཡ། ཚོས་དེ་མི་འདྲ་ཅིག་ལྟ་ག་ཕྱིན་འདུག་ར། ཨ་ལུ་རྒྱབ་ཤ་ཐེབས། ཚོས་ཡ་མང་དྲགས་ཡིན་ན་གང་ཤེས། མཚམས་མཚམས་ཡིན་ཨ་ལུ་ཡག་པོ་མ་ཚོས་ན་མི་འདོད་འདི་ཅིག་འདུག་ཁ་ས། པགས་པ་བཤུ་ཡ་དཔེ་དཀའ་ལས་འདུག་གས། ད་འདི་དེ་ཏག་ཏག་ཚོས་ཤག་ཡག་པོ་བྱུང་ཤག་ཏག་ཏག་ཏིག་སི་ཚོས་ཤག་པགས་པ་བཤུ་ཡ་ལས་ལྷག་འདུག་ཨ་ལུ་ཁ་ཤས་ཨ་ལུ་གང་ལ་རག་ལས་ཀྱི་ཡོད་ན། ཡང་མིན་ན་མ་ཚོས་ནས་པགས་པ་བཤུ་ཡ་དཀའ་ལས་ཡོད་ན་ག་རེ་ང་མགོ་ཚོས་མ་སོང་། ད་ལྟ་དེ་ཤག་ཤག་ཤག་འགྲོ་འདུག་གས། ཁ་སང་འདི་ལ་ཨ་ལུ་དེ་འདི་བྱས་ཡིན་ཟེར་ཁ་རེད། དེ་ཡག་པོ་མ་ཚོས་ན་མི་འདྲ་པགས་པ་བཤུ་ཡ་དཔེ་དཀའ་ལས་འདུག་འདི་ཡག་པོ་པགས་པ་བཤུ། ད་ང་དེ་རིང་ག་བྱས་ལབ་ན། འདི་ཨ་ཁུ་རྩ་ལ་འགྲོ་མོ་ལ་ཐུག་འདི་ང་བྱས་ནས་མོ་གི་ས་ལོན་ལ་འགྲོ། ང་ལ་རྐང་པ་དང་ལག་པ་བཟོ་དགོས་ཡ། རྐང་པ་དང་ལག་པ་གཉིས་ཀ་བཟོ་དགོས་ཡ། རྐང་པ་ག་ཅིག་ནེལ་པོ་ལིཤ་དེ་ཁ་སང་ངའི་སེན་མོ་རིང་དྲགས་ནས་མི་འདྲ་ངས་གཏུབ་བྱས་པ་ཁ་ཅིག་ལ། སེན་མོ་དེ་རིང་དྲགས་ནས་མི་འདྲ་ལྷམ་གོག་གོན་དུས་ཙམ་པ་དཔེ་དཀའ་ལས་འདུག་གས། ཉི་མ་ངས་ཁོང་ཚོ་གིས་གཏུབ་དགོས་ལབ་ས་ངས་མ་གཏུབ་ལབ་ཡིན་པ། ང་སེན་མོ་རིང་པོ་དགོས་མ་གཏུབ་ལབ་བཞིན་པ། སེན་མོ་རིང་པོ་རིང་པོ་ཆགས་ར། མོ་ཇ་གོན་ལྷམ་གོག་གོན་ར་དཀའ་ལས་ཡོད། སེན་མོ་དེ་གི་ན་གི་འདུག་ལས་ཇུ་ཏ་ལ་གང་གང་དུ་བཙལ་དེ་ལ་ཁྱེར་ར། ཨ་ནི་མོ་ཇ་པར་ཨིན་སང་པོ་འདུག་གས། ཨ་ནི་ངས་སེན་མོ་ང་རང་གཏུབ་བྱས་ཡིན་པ། ད་ང་དེ་རིང་གཙང་མ་བཟོས་ར་ནེལ་པོ་ལིཤ་ཅིག་ཅེན་བྱས་ཡིན་པ། ང་ལག་པ་དེ་ནེལ་པོ་ལིཤ་ལ་ཅེན་བྱས། ལག་པ་མི་འདྲ་འདི་ག་ཚོད་ཡག་པོ་དེ་གི་ར། འདི་གོ་གོ་ག་ཅི་ལ་ན། འདི་ལས་ཀ་མང་བྱེད་གོ་ར། ཨ་འདི་ར། ཀ་ལར་བྱོས་གན། ཀ་ལར་བྱོས་གན། ད་ཀ་ལར་ག་རེ་བཏང་བ་ན་གང་ཤེས། ཀ་ལར་ཚང་མ། ང་ཀ་ལར་ཡང་མང་པོ་ཞིག་བཏང་གི་མེད། མང་ཆེ་བཏང་ན་དམར་པོ། ཨ་ནི་པིང་ཀི། དམར་པོ་དང་པིང་ཀི། ད་སེན་མོ་བདེ་ཆུང་བ་དེ་ཏེ་རིང་ཐུང་ཤ་ད་འདི་ག་ཅིག་མེ་ཅིན་བྱས་ནས་འདི་ཏེ་གཏུབ་དགོས་ས་སེ་རིང་འདྲ་ཞིག་སེན་མོ་ཡང་དཔེ་རིང་པོ་རིང་པོ་བཞག་ན་མི་འདྲ་ཡང་དཀའ་ལས་འདུག་ཡ་སྤུ་གུ་ལ། ང་ཚོ་སྤུ་གུ་ལྟ་གོ་ར། ཨ་ནི་སྤུ་གུ་ཁ་ཅིག་ཌའི་པར་ཅེན་ཇི་བྱེད་དུས་ཙམ་པ་སྙིང་རྗེ་ཁོ་ལ་མང་པོ་ཁེལ་གི་འདུག་ཨ་ནི་རིང་མཚམས་མཚམས་རིང་དྲགས་ན་པ་ནས་ཡང་སོ་སོ་ལ་པ་ནས་འདི་འདུག་ཏོག་ཙམ། ཞེ་དྲག་གཏུབ་ཡ་མེད། ཏོག་ཙམ་གཏུབ་ཡ། ཏོག་ཙམ་གཏུབ་ར། ཨ་ནི་གཏུབ་ལབ་ན་པ་ནས་ཕོལ་བྱས། ཨ་ནི་ཀ་ལར་ཅིག་བཏང་། ད་ཀ་ལར་ག་རེ་བཏང་འོང་ན་ག་ས་བཏང་ཅིག་བྱས། ད་དེ་རིང་ང་ལས་ཀ་ག་ལས་ན་ཨ་ཁུ་ཚོ་ལ་འགྲོ། མོ་ཐུག་སྐད་ཆ་བཤད། ཏོག་ཙམ་དེ་ག་བི་ར་མར། ཨ་ནི་དེ་ནས་ང་མོ་རང་གི་མོ་ག་ཅིག་ས་ལོན་ལ་འགྲོ་ཡིན་པ། སེན་མོ་བཟོ་ག་འགྲོ་ཡིན། སེན་མོ་དང་རྐང་པ་ལག་པ་གཉིས་ཀ་བཟོས། དེ་རིང་བཟོས་བྱས་ཡིན་པ། ཁ་ཅིག་ལ་ན་ཡང་སང་ཉིན་ཡང་ལྷོད་ལྷོད་ཅིག་ནང་བསྡད་ཡོད་ར། འགྲོ་མ་ར། ཡང་ནང་ཉིན་ལ་ལས་ཀ་འགྲོ་རེད། འོ་ཅེ་ལ་ང་མཚམས་ལ་ལས་ཀ་ག་རེ་བྱས་ནས་མེད་ན་མང་ཆེ་ཚང་མ་ས་ཊར་ཌེ་ལ་བྱེད་བཞག་གི་ཡོད། ས་ཊར་ཌེ་ལ་བྱེད་ཀྱི་ན་མེད་དེ། ཨ་ནི་སན་ཌེ་ལ་ཨ་ནི་སོ་སོ་ནང་ལ་གཙང་མ་ཨ་རམ་ཅིག་བསྡད་ཡོད་ར། ཁ་ཅིག་ནང་ལ་ཁ་ལག་འདྲ་བོ་བཟོས་ཟ། ལྟད་མོ་ལྟ་བསྡད་ཀྱི་ཡོད། ཁ་ཅིག་ལ་ན་ནང་གཙང་མ་ནས་ཚང་མ་བཟོས། ཚང་མ་ས་ཊར་ཌེ་ལ་བཟོས་བཞག་ཡོད། ས་ཊར་ཌེ་ལ་བཟོས་བཞག་ཡོད། ཨ་ནི་ཨ་རམ་སེ་बैठेगा ना संडे को, फिर मंडे को दौड़ना पड़ेगा। ཡང་མན་ཌེ་ལ་འགྲོ་རེད། ཡང་ནང་གི་གྲང་མོ་དེ་རེད་ལ། ཁ་ཤི་ལྟ་བ་རེད་ར་རེད་ར། काम करना पड़ेगा। काम करेगा तो ठीक है। ད་ལྟ་ང་ཚོ་ལས་ཀ་ཡོད་ནས་དཀོན་མཆོག་བཀའ་དྲིན་ལས་ཀ་ཡོད་ནས་ཡག་པོ་བྱུང་། ལས་ཀ་མེད་ནས་ད་ཉག་ར་དགོས་རུང་། ལས་ཀ་མེད་ན་དཀའ་ལས་ར། ང་ཚོ་ལུང་པ་འདི་ལ་ག་ཅི་ལབ་ན། ཁང་གླ་སྤྲད་དགོས་རེད། དཀའ་ལས་དཔེ་ཡོད་རེད། ཁང་གླ་སྤྲད་དགོས་རེད། སོ་སོ་སྤུ་གུ་ལྟ་དགོས་རེད། མཚམས་མཚམས་སྤུ་གུ་དེ་ཚོ་ལ་མཚམས་མཚམས་ལྟ་དགོས་རེད། སྤུན་ཀྱག་སོ་སོ་སྤུན་ཀྱག་ཡོད་རེད། སྤུན་ཀྱག་ལ་ལྟ་དགོས་རེད། པེ་ཤ་དགོས་ར། ཨ་ནི་ང་ཚོ་ལ་ལས་ཀ་ཡོད་པེ་ཤ་ཡོད་ན། ལས་ཀ་ཡོད་པེ་ཤ་ཡོད་ན་ཨ་ནི། སོ་སོ་སྤུན་ཀྱག་དང་སུ་མོ་སུ་ཡིན་ན་པ་ནི། ག་རེ་བྱེད་ག་རེ་དགོས་ག་རེ་བྱེད་ལབ་ན་བྱེད་ཆོག་ཆོག་ར། ཨོ་ཁེ་ཨོ་ཁེ་ཨོ་ཁེ་ལབ། འོ་དེ་ག་རེ། སོ་སོ་ལས་ཀ་ཡོད་པའི་སྐུ་དྲིན་དེ་རེད། ལས་ཀ་མེད་ན་ཡང་ར། འོ་དེ་བྱས་ན་དཀོན་མཆོག་སྐུ་དྲིན་གྱི་ད་ལྟ་ད་འོ་སུ་འདུག་ལས་ཀ་དཀའ་ལས་རྒྱབ། ཨ་ནི་སོ་སོའི་སྐྱིད་པོ་དེ། སོ་སོ་སྤུ་གུ་དང་སྤུན་ཀྱག་དེ་ཚོའི་སྐྱིད་པོ་བྱས་ནས་དེ། ཚང་མ་སྐྱིད་པོ། सब लोग खुशी खुशी रहे। सब लोग खुशी खुशी रहे। ད་ངས་འདི་ནང་ལ་ཨ་ལུ་ནང་ལ་ཡང་ངས་ག་བླུག་གི་ལབ་ན་པཱཉྩ་པུ་རན། ང་ཚོ་དེ་ཡ་པཱཉྩ་པུ་རན། ཨ་ལུ་ནང་ལ་བའི་པཱཉྩ་པུ་རན་དེ་ཞིག་བླུག་ཨ་ནི་ཀ་རི་པ་ཏ་བླུག་ཡ། ཀ་རི་པ་ཏ་དེ། ཀ་རི་པ་ཏ་དེ་སྐམ་པོ་དེ་ཆགས་ཡོད་ར། ཡིན་ན་ང་དེ་རེ་བཏང་གི་ཡོད། ཡིན་ན་སབ་ཇི་ནང་ལ་བླུགས་ན་དོ་ཁོ་འདི་ཆགས་འགྲོ་དོ། བྲོ་བ་ལེགས་དོ། དེ་རིང་ང་སྐབས་སྐམ་པོ་ཆགས་ན་བཞག་ནི། ཚ་ཏོག་ཙམ་ཡོད་པ་རེད། ད་ང་ཚོས་དེ་བཞག་པ། ང་ཚོས་ཚང་མ་མཐོང་གི། ཨ་ལུ་པགས་པ་བཤུས་ཚར་ཡིན་པ། ད་ནི་ཨ་ལུ་དེ་གཏུབ་དགོས་ར། ཨ་ལུ་ལ་ངེད་ཀྱི་ཀ་རི་པ་ཏ་དང་པཱཉྩ་པུ་རན་དེ་བླུགས་ཚར་ཡིན་པ། དེ་ཚེ་སྐྲག་བཞག་ཡོད། ཨ་ནི་དེ་རྗེས་ང་བཙོང་དེ་གཏུབ་ར། ཨ་ནི་ཕ་རའི་བྱས། ཅ་ལག་ཚོས་སོང་། चना पक गया है। अभी आलू बनेगा। आलू दम बनेगा, आलू दम। ཨོ་ཁེ། ད་ཨ་ལུ་དེ་བཟོ། ཨ་ལུ་དམ། ཨ་ལུ་དམ་དང་ཅ་ན་སྔོན་མ་ཝི་ཀེན་ཌི་འདྲ་བ་ཡིན་ན་ང་མང་པོ། སྔོན་མ་འདྲ་བ་ཡིན་ན་ང་མང་པོ་བཟོ་གི་ཡོད་ར། ཨེ་ཝི་རི་ཝི་ཀེན་ཌི་འདྲ་བ་ཅ་ན་དང་ཨ་ལུ་འདྲ་བ། པ་ར་བྱས་ནས་ཟླ་བ་མང་པོ་འདྲ་བ་བཟོས་མེད། ག་ཅི་ན་ང་རང་པ་ར་བྱས་མང་པོ་ན་ར། ཨ་ནི་ག་རེ་བྱེད་ཡ་གི་མུཌ་ཁོ་རང་མི་འདུག་ར། བཟོ་གི་མེད་བ། བྷི་རེག་ཕ་སི་ཊི་ཚོ་མང་ཆེ་བློ་བཟང་བཟོ་གི་རེད། ཁ་སང་ནས་བྱས་ནས་བྷི་རེག་ཕ་སི་ཊི་དང་ཁ་ལག་དེ་ཚོ་མང་ཆེ་ཁ་ཁོ་བཟོས་བྱས་འདུག་ར། ཁ་སང་ང་ལས་ཀ་འགྲོ་གི་ར། ཁོ་ནང་ལ་སྔ་པོ་སླེབས་འདུག་ཨ་ནི་ཁ་ལག་ང་རང་འདི་བཟོས་འདི་བཟོས་ལབ་ཤེས་ཡོད། དང་པོ་དེ་ང་རང་ད་ཕ་རའི་ཌེ་རེད་བ། ཨ་ནི་སང་ཉིན་དེ་རིང་ལས་ཀ་འགྲོ་གི་མ་རེད། འོ་དེ་བྱས་ནས་ང་དེ་རིང་དང་པོ་ངས་ཉ་བཟོས་ཡོད་ར། ཁ་སང་ཉ་བྷ་རན་ཛི་ནི་ནང་དེ་ཉོས་ཡོད་པ། རུས་ཁོག་ཉུང་བ་འདུག་ཉ་དེ་ལ། ཉ་དེ་ཉོས་ཨེར་ཕ་རའི་བཏང་ཡིན་པ། ཉ་བཞི་ཉོས་ཡིན་ར། ཨ་ནི་དང་པོ་དེ་ཨེར་ཕ་རའི་བྱས་བཏང་ཡིན་པ། ད་གཞན་པ་དེ་ང་འདི་བྱས་ཁ་ས་བྱས་ནས་དེ་བེག་བྱེད་དགོས་བསམ་སོང་། གཉིས་ད་དུང་ཉ་གཉིས་ལྷག་ཡོད་ར། བྱས་ནས་ནེག་སི་ཝིག་དུ་བ་ཅིག་ལ་བེག་བྱས། बेक करेगा भाई, बेक। ང་དང་པོ་ཀ་ཤི་མི་རི་མིགས་ཉོས་དྲན་པ་བརྗེད་ཤག་ཅ་ལག་ཉོ་ས་ཅ་ལག་ཉོ་ག་འགྲོ་ར་ཡ་དྲན་པ་བརྗེད་འགྲོ་འདུག་ཕ་གིར་སླེབས་ཤག་པ་ལ་ཟིང་ངེ་ཟང་ངེ་མང་པོ་ར། ཨ་ནི་ཉོ་དགོས་ཡ་ཚོ་ཁ་ཤས་དྲན་པ་སླེབས་ཡོད་དུ་ཚོ་ཕར་ཉོས་ཡིན་ར་ཡ། ཀ་ཤི་མི་རི་མིགས། ཀ་ཤི་མི་རི་མིགས་དང་ཞོ་ཉོ་ཡ་དྲན་པ་བརྗེད་ཤག་ད་ང་དེ་རིང་ཉོས་ཡིན་པ། ཀ་ཤི་མི་རི་མིགས་དེ་ཡག་ག་འདུག་ཁ་ཤས་ལ་ན་ཁ་ལག་ལ་ཀ་ལར་དེ་ཚོ་དཔེ་ཐོན་གི་འདུག་གཞན་པ་སེ་མེན་གཞན་པ་དེ་ཚོ་ད་ཡག་པོ་མི་འདུག་ཀ་ལར་ནག་པོ་ནག་པོ་འདྲ་བོ་བྱས་ར། ཀ་ལར་དེ་ཁ་ས་ཕུཌ་ཁ་ཤས་ཀ་ཤི་མི་རི་མིགས་ནང་བཞིན་ཀ་ལར་ཡོང་གི་མི་འདུག་ཁ་ཤས་ན་ཀ་ཤི་མི་རི་མིགས་དེ་རྦད་དེ་ཡག་ག་འདུག་དང་པོ་ང་དྲན་པ་རྦད་བརྗེད་ཤག་དེ་ག་ང་ཞོ་དེ་པྲོ་བའོ་ཊིག་ག་ཞོ། པྲོ་བའོ་ཊིག་ག་ཞོ་བཏུང་གི་ཡོད་ང་། ཁ་ཤས་ཕོ་ནད་པ་དེ་ཚོ་ན་པྲོ་བའོ་ཊིག་ཡག་ཡོད་ལ་སང་། པྲོ་བའོ་ཊིག་དེ་ཉོ་ཡ་དྲན་པ་བརྗེད་ཤག་དང་པོ། འདི་ག་ཅ་ལག་མང་པོ་འཁྱེར་དགོས་འདུག་ཁྱེར་ཉོ། ལྗིད་པོ་ཡོད་དོ། ད་ངས་ཨ་ལུ་དེ་གཏུབ་ནས་བླུགས་བཞག་ཡ། ཀ་ཤི་མི་རི་མིརཆ་དེ་བླུགས་ན་མི་འདྲ། ཀ་ལར་དམར་པོ་ཆགས་འདུག་ཡ། འོ་དེ་སེ་མེན་དམར་པོ་དེ་བླུགས་ར་དམར་པོ་ཆགས་མི་འདུག་ནག་པོ་རོ་ཆགས་ཀྱི། ནམ་རྒྱུན་ན་ཀ་ཤི་མི་རི་མིརཆ་དེ་ར་དམར་དམར་ཐིང་ངེ་རོ་ཆགས་རེད། अभी इसको དམར་ཐིང་ངེ་ནས་བ། དང་པོ་ཀ་ཤི་མི་རི་མིརཆ་ཉོས་པས་དྲན་པ་བརྗེད་ཤག་སྣུམ་དེ་ཚོ་བླུགས་སོང་། སྣུམ་ཉུང་དྲགས་ན་མི་དེ་ཌ་རའི་ཆགས་རེད། नून कम होता है तो थोड़ा ड्राई ड्राई होता है। ཡ། ད་ཨ་ལུ་དེ་བཟོས་ཤིག་ར། ཊ་མ་ཊར་དེ་གཏུབ་ནས་ཊ་མ་ཊར་ཏོག་ཙམ་བྱས་ནས་བླུགས། ད་ལྟ་བླུགས་མེད་ལ་སང་། ཨ་ལོ་ཅིག་ཤེས་ཅིག་དཀྲུག་དཀྲུག་བཏང་ར། ཨ་ནི་ཊ་མ་ཊར་སྒང་ལ་བླུགས་ཨ་ནི་དཀྲུག་དཀྲུག་བཏང་ཡིན་པ། ཊ་མ་ཊར་ངས་དངོས་གནས་ང་མཚམས་མཚམས་ད་ཊ་མ་ཊར་ངས་ར་བླུགས་ཡོད་ར། བཙོང་ཊ་མ་ཊར་འདི་ཕ་རའི་བྱེད་དུས་ཙམ་པ། ན་དེ་རིང་ང་དེ་བྱས་ནས་ལོས། आज मैं थोड़ा अलग से बनाते हैं। ཚོང་གཏུབ་ནས་བཞག་ཞུ་ཡ། ཨོ་ཁེ། ད་ངས་ཅ་ན་དེ་དེ་ནང་བླུགས་ར། चना हम इधर में डाल देते हैं। དེ་ནང་བླུགས་བྱས་ད་རྒྱབ་ནས་བཞག་བཞག་ར། ཅ་ན་ཞིམ་མདོག་ཁ་པོ་ཆགས་ས་རེད། ངས་སྣུམ་དེ་མང་ཙམ་བླུགས་ཡིན་པ། དེ། ཅ་ན། ཅ་ན་བཟོས་ཚར་ཡིན། ཅ་ན་འདི་དེ་ཁ་པེ་དེ་གྲང་བཅོས་ཡིན་པ། ད་ངས་ཀྱི། अब डालते हैं टमाटर। དེང་སང་ག་རི་དེ་ཚོ་ཚང་མ། ག་རི་ཚང་མ་སྒང་ལ་དེ་ཁ་ཚ་ཁར་དེ་འདུག་ན་དེ་ཤ་གང་ཤ། དེང་སང་པ་ཀིང་བྱེད་ས་དཔེ་དཀའ་ལས་ཁག་པོ་འདུག་བྱིའུ་དེ་ཚོ་ཁ་ལག་ཟ་ག་ལེན་ཟེར། དེ། ག་རི་དེ་ཚོ་ཚང་མ་གངས་ཀྱི་ལ་ཁར། ད་ལྟ་དཔེར་ན་གང་ག་རེ་དེ་དེ་ད་དེ་ད་ངས་དེ་ད། Oh my gosh ད་འདི་ཚོ་དེ་གནམ་གཤིས་ཡག་པོ་བསྟན་ན་མ་གཏོགས་གཙང་མ་བཟོ་ཐུབ་ཡ་མ་རེད་ཤག་ཁོ་རེ་ཆག་པ་ཆག་ཤག་དེ་ནང་ཕྱི་ལོགས་ལ། དེ་ཕྱི་ལོགས་ལ་ཏག་ཏག་རེད་གང་། ཆུ་གྲང་། ཕྱི་ལོགས་འགྲོ་ཡ་མི་འདུག་བྱས་ད་གྲང་མོ་ཞེ་པོ་རེད་ཤག་ཡ་ད་འོ་འདྲ་བོ་ཅིག་རེད། ཨ་ནི་ད་ཅ་ན་བཟོས་ཚར་ཡིན། ཅ་ན་བཟོས་ཚར་ཡིན་པ། ད་ཨ་ལུ་དེ་བཙུགས་བཞག་ཡོད། མེ་ཆུང་ཆུང་བཏང་ནས། ཨ་ནི་ཡ་ཨ་ནི་ཨེ་འདྲ་བོ་ཅིག་རེད། ད་ད་ལྟ་ང་ཚོ་ཨ་ནི་དེ་རིང་ཉིན་གུང་ང་ག་རེ་ག་རེ་བྱེད་ཀྱི་འདུག་ངས་ཁྱོད་ཚོ་སྟོན་གི་སྟོན་བྱེད་དགོས་ར། ད་ད་ལྟ་ང་གས་ལབ་ཡ་མི་འདུག Okay, see you later. Stay tuned. Hello ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ག་པར་སླེབས་ཡོད་ལབ་ན། སོ་ཧོ་ལ་སླེབས་ཡོད། སོ་ཧོ་ལ་འགྲོ་བསྡད་ཡོད། ང་ཚོ་རོགས་པ་ཚོ་མདུན་ལ་རྒྱག་དེ་འགྲོ་བསྡད་ཤག་ར། ང་བི་ཌིའོ་རྒྱག་མེད་པ། ཨ་ནི། སོ་ཧོ་ལ་འགྲོ་བསྡད་ཡོད། ང་ཀེ་ན་ཌ་གུ་སི་ལ་འགྲོ་དགོས་ཡོད། ཀེ་ན་ཌ་གུ་སི་ལ་ཇེ་ཀེ་ཅིག་ལྟ་ག་འགྲོ་ཡ་ཡིན། གནམ་གཤིས་གྲང་དྲགས་ནས། གནམ་གཤིས་གྲང་མོ་ཆགས་ནས་མི་འདོད། ཇེ་ཀེ་ཀེ་ན་ཌ་གུ་སི་གཞན་པ་དེ་ཡོད་དེ་ཡོད་ར། འོ་དེ་ང་གོན་ཡིན་གྲང་མོ་འདུག་ལྗིད་པོ་ཚ་དྲགས། གཅིག་ཡོད་ར། གཅིག་དེ་ཡང་ཏིས་ཀྲབ་ཀྲབ་འགྲོ་བྱོས་ར་གི། ང་ཏིས་ད་ནི་གཞན་པ་ཅིག་ལྟ་ག་འགྲོ་དགོས་བསམ་སོང་། ང་ཚོ་རོགས་པ་དེ་འགྲོ་དགོས་ཡོད་ལ་སང་མཉམ་དུ་འགྲོ་ལ་ཡིན་པ། ཨ་ནི་མོ་ཡི་འགྲོ་དགོས་ཡོད་ཟེར་ར། ཨ་ནི་ང་མཉམ་དུ་རོགས་པ་རག་སོང་། ཁོ་ཚོ་དེ་མདུན་ལ་འགྲོ་བསྡད་ཤག་དེ། དེ་སོ་ཧོ་ལ་གནམ་གཤིས་ག་ཚོད་གྲང་མོ་ཡོད་ན་ག་ནི། आदमी है। མི་ཡོད་འདུག་དེ། ད་མི་ག་ཚོད་འདུག་དེ་ད་གནམ་གཤིས་གྲང་མོ་འདུག་གོ་ལེ་མ་རེད་ཤག་སོ་ཧོ་ལ་ད་མི་དེ་འདྲས་འདུག་ད་འཚང་ཁ་རེད་ཤག་དེ་དེ་ད་འཚང་ཁ། ཕ་གི་ད་ད། Yeah, for a day. He yelled fucking vape. ད་ད་མི་ག་ཚོད། Yeah. Yeah. But I think he actually booked the None of this was. The big two. We're primarily an online company. ས་བོན་ནས་མར་བབས་ནས་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད། ཨ་འདི། ཚོང་ཁང་སྐད་གྲགས་ཚ་བོ་ཡོད་ན་མེད་ན་ཚང་མ་འདིར་མ་འདུག་ད། ད་ཀེ་ན་ཌ་གུ་སི་འགྲོ་བའི་དང་པོ་ཤར་རྒྱག་Like a matte leather. Were you transferred? Not shiny leather. ལམ་ཁ་དེ་ད་ལྟ་ད་ཕོར་བ་བཅོམ་ཉར་ཤག་གང་དང་། གང་དུ་ད་ལྟ་གཙང་མ་བཟོས་མི་འདུག་ཨ་མ་སོ་ཧོ་ལ་མི་དེ་འདྲ་མང་པོ་རེད་ཤག་ད་འདིར་མ་ལ་དེ་ཚོང་ཁང་སྐད་གྲགས་ཚ་བོ་ཚང་མ་འདིར་མ་འདུག་དེ། ད་དེ་ཝེ་ལེན་ཊི་ནོ་ལ་དང་མིའུ་མིའུ་ལ་དང་ལུའི་བི་ཊོན། ལུའི་བི་ཊོན་གྱི་ཧོ་ཊེལ་རེད་ཤག་ཕ་གི་དེ། ཀེ་ན་ཌ་གུ་སི་དེ་ཚོང་ཁང་དེ་ཁུག་ཀྱོག་འདྲ་བོ་ཅིག་ལ་ཡོད་བསམ་སོང་། It is ठीक है। མིའུ་མིའུ་ལང་དུ་ང་གང་མེད་ཤག་ཀེ་ན་ཌ་གུ་སི་གི་ཕོར་མ་ཟེར། ཞྭ་མོ་འདི་ལ་གང་ཞིག་ཅུང་ཅུང་འདྲ་ཡོད་འགྲོ་ཞིག་ཨ་མ་ཀེ་ན་དེ་སོ་ཧོ་ལ་མི་མི་གི་ལུས་ཤག་མི་གི་དག་ཀ་དིག་སིར་ཤག་ད་འདིར་མ་ལ་ཚང་མ་འདི་རེད་དེ། ལུའི་བི་ཊོན་དང་ཌི་ཨོར་དང་ཝར་ས་ཅི་དང་ཚང་མ་འདིར་མ་འདུག་ དེ་ལྟ་ད་ཚོང་ཁང་། གནམ་གཤིས་ག་ཚོད་ག་ཚོད་གྲང་མོ་ཡོད་ན་པས། མི་དེ་ཏག་ཏག་རེད་ཤག་མི་ཏག་ཏག་ཏིག་སེ་རེད་ཤག་དེ། ཨོ་ཁེ། ཨ་ནི་ངེད་ཀྱི་ད་ལྟ་ཀེ་ན་ར་གུ་ཚོང་ཁང་ལ་སླེབས་ན་ཨ་ནི་ངས་སྟོན་དགོས་ར། ང་ཚོ་ཀེ་ན་ར་གུ་ཉོས་ཚར་ཡིན། ཀེ་ན་ར་གུ་འདི་ཉོས་ཡིན་པ། So you don't have to pay $35. འདི་དོ། དེ་རྒྱབ་ལ། དེ་ཚེ་རེ་རྒྱུ་དེ། ཅ་སྒོར་མོ་1125་རེད་ཤག་དེ་རེད་དེ། I'll see you guys. Take care. ཀེ་ན་ར་གུ་སི་གི་ཚོང་ཁང་ལ་སླེབས་ཡོད་དེ། ཇེ་ཀེཊ་ཉོས་ཚར་ཡིན།